རང་སྔ་དྲོ་སྤྱི་བཏང་ལྷག་མཐོང་གི་ཐོག་ལ་ཡ། ངོ་སྤྲོད་དཔེ་ཆ་ཁོ་རང་ནང་ན་ད་ཡོད་བསྡད་པ་དེ། གཟུང་བ་རང་བཞིན་མེད་པར་གཏན་ལ་ཕབ། གཟུང་བ་རང་བཞིན་མེད་པར་གཏན་ལ་ཕབ་ཟིན་པའི་རྗེས་ལ། ནང་འཛིན་པའི་སེམས་ལ་ཁ་དོག་དབྱིབས་བྱུང་གནས་འགྲོ་གསུམ་ལ་སོགས་པ་ལ་བརྟག་དཔྱད་བཏང་ནས། རང་བཞིན་མེད་པར་རྟོགས་པ་དེ་དེ་ནི་ལྷག་མཐོང་ཡང་དག་པ་ཡིན་ཟེར་ནས་ད་གསུངས་པ་རེད། དེ་འདྲ་དེ་གཞུང་ལུགས་ཀྱི་སྐབས་སུ་ལ་ཡང་སྤྱིར་བཏང་འགྲོ་སྟངས་ཀྱི་རིམ་པ་དེ་དེ་འདྲ་ཞིག་རེད་དེ། ཡིན་ན་ཡང་ནང་དོན་གཏིང་ཟབ་པོ་དང་། ནང་དོན་ཆ་ཚང་བ་དེ་རྗེ་བཙུན་མི་ལ་རས་པའི་གི་གསུང་ད་དེ་ཚོ་བྲིས་ཏེ་ལྷག་མཐོང་ངོ་མ་དེ་འདི་ཆགས་བསྡད་ཀྱི་ཡོད་རེད། ཆགས་ཀྱི་ཡོད་རེད། འོ་དེ་རེད། དེ་ནས་ལྷག་མཐོང་དེ་འདི་འདྲ་ཞིག་གི་ད་སྒོམ་དགོས་ཡག་གི། ཕྱི་གཟུང་བའི་ཡུལ་ལ་བརྟགས་ཤིང་དཔྱད་པས། གཟུང་བ་དཔེར་ན་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ་ལ་སོགས་པ་དང་རྣམ་ཤེས་ཕུང་པོ་ལ་སོགས་པ་དེ་ཚོ་གི་སྟེང་ལ་ཡུལ་དེ་ཚོ་གི་སྟེང་ལ་སྒྲོ་འདོགས་བཅད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དེ་ནས་བདེན་མེད་རྟོགས་དགོས་ཀྱི་ཡོད་རེད། བདེན་མེད་རྟོགས་མ་ཐུབ་ན། དེ་ནས་ག་ཚོད་ཅིག་གི་ལྟ་བ་སྒོམ་པ་སྤྱོད་པ་ལ་བསླབ་ན་ཡང་། དེ་ནི་སྲིད་པ་ལས་གྲོལ་གྱི་མ་རེད། ད་དེ་རེད་བ། ང་ཚོ་སྲིད་པ་ལས་གྲོལ་དགོས་ཀྱི་ཡོད་རེད། སྲིད་པ་ལས་གྲོལ་ཡ་ལ་སྲིད་པའི་རྩ་བ་བཅད་དགོས་ཀྱི་རེད། སྲིད་པའི་རྩ་བ་དེ་ག་རེ་ཟེར་ན་ང་ཚོ་བདེན་འཛིན་དེ་རེད། ད་བདེན་འཛིན་ཟེར་ཡ་དེ་མིང་དེ་ཇི་ལྟར་མ་ཤེས། ཚིག་དེ་ཁོ་རང་དཔེ་ཞེ་སྡང་ཚ་པོ་འདུག་བ། བདེན་འཛིན་བདེན་འཛིན་ཟེར་བཤད་ཡོང་དུས། ཚིག་ཞེ་སྡང་ཚ་པོ་རེད་ད་དེ། ཞེ་སྡང་ཚ་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་འཁོར་བ་ཐོག་མེད་ནས་བྱས་ནས་ད་ལྟ་བར་དུ་ལ་ཡ། དེ་ནས་ཅིག་ལས་ཉོན་གྱི་གཞན་དབང་དུ་སོང་། སྡུག་བསྔལ་མྱོང་གི་མྱོང་གི་ལ། ད་རུང་སྡུག་བསྔལ་དེ་གི་རྒྱུ་གང་ཡིན་པ་དེ་ལ་ཇི་མི་སྙམ་པ། དེ་ལ་ལོངས་སུ་སྤྱོད། དེ་རེད་བ། དེ་འདྲ་རེད། ད་ངན་སོང་ལ་སོགས་པའི་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མང་པོ་ཞིག་མྱོང་ཡོད་པ་རེད། དེ་མྱོང་བ་དེ་ཚོ་ཡང་ཇི་མི་སྙམ་པ། ད་ལྟ་ང་རང་ཚོ་གསོན་པོ་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཡང་ཅིག་གི་དམྱལ་བ་ཚ་གྲང་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ། ད་དེ་ཚོ་རགས་པའི་སྐད་ཆ་རེད་འོ། དུད་འགྲོ་བཀོལ་སྤྱོད་ལ་སོགས་པ་མདོར་ན་འགྲོ་བ་རིགས་དྲུག་གི་སྡུག་བསྔལ་དེ་ཚོ། ལྷག་པར་དུ་ངན་སོང་གི་སྡུག་བསྔལ་དེ་ཚོ་ཐོས་ནས་འཇིགས་སྐྲག་སྐྱེ་གི་ཡོད་རེད། ངན་སོང་གི་སྡུག་བསྔལ་དེ་ཚོ་དེ་ཅིག་གི་མ་སྐྱེ་བར་ཤོག་མ་མྱོང་བར་ཤོག་དེ་ལས་ཐར་བར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད་དེ། དེར་འཇུག་བྱེད་ཀྱི་རྒྱུ་དང་ལམ་དེ་ལ་ང་ཚོས་མུ་མཐུད་ནས་འཇུག་བསྡད་ཀྱི་ཡོད་རེད་བ། དེ་སུས་འཇུག་བཅུག་གི་ཡོད་རེད་ཟེར། ད་བརྟག་དཔྱད་བཏང་དགོས་རེད་བ། ང་ཚོ་བརྟག་དཔྱད་བཏང་དགོས་ཀྱི་ཡོད་རེད། སུས་འཇུག་བཅུག་གི་ཡོད་རེད་ཟེར་བཤད་ཡོང་དུས། རང་དབང་མེད་པ་གདོན་དང་འབྱུང་པོ་དང་ལྷ་དང་ཀླུ་མཐུ་བོ་ཆེ་བཙན་མཐུ་བོ་ཆེ་ལ་སོགས་པ་དེ་ཚོ་གིས་དེ་ནང་ལ་སྦྱོར་གྱི་ཡོད་མ་རེད། ད་འོ་ན་དེ་ལ་སྦྱོར་བཅུག་མཁན་གྱི་དབང་མེད་དུ་དེ་དག་ལ་ཡང་འཇུག་བཅུག་པར་བྱེད་མཁན་དེ་སུ་རེད་ཟེར་བཤད་ཡོང་དུས། དེ་སེམས་ཀྱི་ནང་ལ་ཡོད་བསྡད་པའི་གི་སྲིད་པའི་རྩ་བ་བདེན་འཛིན་ཟེར་ཡ་དེ་ད་བསྡད་བསྡད་ཡོད་རེད། དེ་རེད་འདུག་བ། ད་ཆོས་ཉམས་ལེན་ཞིག་བྱས་པ་ཡིན་ན་ཡང་། སྒོམ་རྒྱབ་ག་རེ་བྱས་པ་ཡིན་ན་ཡང་། ཞི་ལྷག་སྒོམ་བྱས་པ་ཡིན་ན་ཡང་། ཁ་ཕྱི་བལྟས་ཀྱི་ཐོག་ནས་ཅིག་གི་ཁ་ཕྱི་ལ་ཕར་བསྐོར་བྱས་ནས་སྒྲོ་འདོགས་གཅོད་བསྡད་པ་ཅིག་རེད་མ་གཏོགས། ནང་རིག་པ་སེམས་ལ་ཚུར་ལྟ་བྱས་ནས་ནང་གི་མྱོང་བ་ཨེ་ཐོན་ལྟ་ཡ་དང་། ནང་ནས་ཅིག་རྩད་ཨེ་ཆོད་ལྟ་ཡ་དང་། ནང་ནས་སྒྲོ་འདོགས་ཅིག་ཨེ་ཆོད་ལྟ་མཁན་དེ་ཕལ་ཆེར་ཉམས་ལེན་པ་ནང་ལ་དཀོན་པོ་རེད། ཞེ་དྲག་དཀོན་པོ་རེད། ད་ལོ་གསུམ་ཕྱོགས་གསུམ་ལ་བཞུགས་མཁན་དང་། ད་ག་ནང་བཞིན་གྱི་ཅིག་གི་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་གནང་མཁན་ཅིག་གི་འདག་སྦྱར་དང་ཡ་གི་ཅིག་གི་རི་ཁྲོད་ལ་སོགས་པ་ལ་ཡ་འདི་ནས་བཞུགས་མཁན་དེ་ཚོ་གྲས་ཀྱིས་ཉམས་ལེན་གནང་གི་ཨེ་ཡོད་མི་ཡོད། གནང་གི་ཡོད་དང་ཡོད་ཀྱི་རེད་དེ། ཡིན་ན་ཡང་མཐིལ་ཕྱིན་པ་ཅིག་དཀའ་ལས་ཁག་པོ་རེད་འདུག་ག་འོ་དེ་འདྲ་ཞིག་རེད། ད་དེ་འདྲའི་གི་དཀའ་ལས་ཁག་པོ་ཡོད་དེ་ངས་འཇིག་རྟེན་པ་ཐམས་ཅད་ལ་ད་བཤད་ཅི་དགོས། ང་རང་ཚོ་ཆོས་པ་ཚོ་གི་ངོས་ནས་ཡང་། ཆོས་པ་ཟེར་དུས་ཆོས་སྒྲུབ་མཁན་ལ་ཆོས་པ་ཟེར་གྱི་ཡོད་རེད་བ། ད་ཆོས་དེ་ག་རེ་ཞིག་སྒྲུབ་དགོས་ཟེར་ན། ཆོས་རྣམ་དག་ཅིག་སྒྲུབ་དགོས་ཀྱི་ཡོད་རེད་བ། ཆོས་སྒྲུབ་ནས་སྒྲུབ་ནས་ཆོས་རྣམ་དག་ཅིག་སྒྲུབ་དགོས་ཀྱི་ཡོད་རེད། ཆོས་གཤའ་མ་ཅིག་སྒྲུབ་དགོས་ཀྱི་ཡོད་རེད། ཆོས་ཡང་དག་པ་ཅིག་སྒྲུབ་དགོས་ཀྱི་ཡོད་རེད། ཆོས་གནད་ལ་འཁེལ་བ་ཅིག་སྒྲུབ་དགོས་ཀྱི་ཡོད་རེད། ཆོས་གནད་ལ་འཁེལ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། བདག་འཛིན་འདི་གི་ཐོག་ལ་འགྲོ་དགོས་ཀྱི་ཡོད་རེད། བདེན་འཛིན་འདི་གི་ཐོག་ལ་འགྲོ་དགོས་ཀྱི་ཡོད་རེད། ངས་ད་ཁ་སང་ནས་རྟག་པར་ཞུ་བསྡད་ཡ་དེ་རང་རེད། དཔེ་ཆ་ཁོ་རང་ནང་དེ་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་ང་ཚོ་དེ་བདག་འཛིན་དེ་འདི་ན་བཞག་བདེན་འཛིན་དེ་ལ་འགུལ་སྐྱོད་ཁྱོན་ནས་མ་བརྒྱབ། ད་ག་རང་རང་སར་བཞག་ད་གསོལ་འདེབས། ཁ་ཏོན། བཟླས་བརྗོད་ལ་སོགས་པའི་གི་ལུས་ངག་ཡིད་གསུམ་གྱི་དགེ་སྦྱོར་མང་པོ་ཅིག་བྱས་བསྡད་པ་དེ། བསམ་བློ་ཡག་པོ་མ་བཏང་ན་དུས་ཚོད་འཕྲོ་བརླག་བཏང་བསྡད་པའི་བཟོ་འདྲ་ཆགས་འགྲོ་གི་ཡོད་རེད། རེད་འདུག་ག་རེད་ཀྱི་ཡོད་རེད། ད་ང་ཚོ་ཆོས་ཉམས་ལེན་ཐོག་ལ་འགྲོ་ཡོང་དུས་ཆོས་ག་འདྲས་ཅིག་ཉམས་ལེན་བྱས་ན་དེ་བདག་འཛིན་དང་བདེན་འཛིན་གྱི་གཉེན་པོ་ལ་འགྲོ་ནས། འོ་ལྟ་བ་བདག་མེད་པ་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ནས་ལྷག་མཐོང་གི་ཉམས་ལེན་འདིའི་ནང་ལ་ད་ཞི་གནས་སྔོན་དུ་འགྲོ་ཟིན་པའི་སྐད་ཆ་རེད། ད་ལྷག་མཐོང་གི་ཐོག་ལ་སླེབས་ཡོང་དུས་ལྷག་གེར་མཐོང་དགོས་ཀྱི་ཡོད་རེད། ཇི་བཞིན་དུ་མཐོང་དགོས་ཀྱི་ཡོད་རེད། ས་ལེར་མཐོང་དགོས་ཀྱི་ཡོད་རེད། མ་བསྒྲིབས་པར་མཐོང་དགོས་ཀྱི་ཡོད་རེད། མངོན་སུམ་དུ་མཐོང་དགོས་ཀྱི་ཡོད་རེད། དེ་ག་རེ་མཐོང་དགོས་རེད་ཟེར་ན། སེམས་ཀྱི་མི་ལ་རས་པས་གསུངས་པ་མགུར་ནང་ལ་ཡོད་བསྡད་པ་དེ་སེམས་ཀྱི་ཡིན་ལུགས་མཐོང་དགོས་ཀྱི་ཡོད་རེད། ཡིན་ལུགས་མཐོང་བ་ལ་སྒྲོ་འདོགས་བཅད་པ་སྔོན་དུ་འགྲོ་དགོས་རེད། སྒྲོ་འདོགས་ག་རེ་བཅད་དགོས་རེད་ཟེར་ན། འཁོར་སའི་རྩ་བ་བདེན་འཛིན་དེ་ད་བཅད་ཡ་ལ་ཡ། ལྟ་བ་གི་ཐོག་ནས་ཡིན་ན་དེའི་ཐོག་ལ་སྒྲོ་འདོགས་བཅད། སྒོམ་གྱི་ཐོག་ལ་ཡིན་ན་དེའི་ཐོག་ལ་སྒྲོ་འདོགས་བཅད་ནས། མདོར་ན་དངོས་དང་བརྒྱུད་ནས་དགེ་སྦྱོར་ག་འདྲས་ཅིག་བསྒྲུབས་པ་ཡིན་ན་ཡང་དེ་གི་གཉེན་པོ་ལ་ཕར་འགྲོ་ཨེ་ཐུབ་མི་ཐུབ་ལྟ། གང་ཐུབ་ཅི་ཐུབ་བྱས་ནས་ལྟ་ཐུབ་པ་ཡིན་ན། དེ་འགྲོ་ཐུབ་ན། ཆོས་རྣམ་དག་གི་འགོ་དང་པོ་དེ་ནས་ཚུགས་པ་རེད། ད་དེ་འདྲས་ཅིག་གཞི་ལ་བཞག་ནས་དེ་ནས་གསོལ་འདེབས་འདོན་ཡག་དེ་འདྲས་ཅིག་གཞི་ལ་བཞག་ནས་ཕྱག་འཚལ་ཡག་འོ་དེ་འདྲས་ཅིག་གཞི་ལ་བཞག་ནས་ཁ་ཏོན་བཟླས་བརྗོད་བྱེད་ཡག་དེ་འདྲས་ཅིག་གཞི་ལ་བཞག་ནས་གནས་སྐོར་འགྲོ་ཡག་འོ་དེ་འདྲས་ཅིག་བྱས་ནས་ཨ་ནི་ཅིག་མཆོད་མེ་ཕུལ་ཡག་ལ་སོགས་པ་དང་། ད་དེ་འདྲས་ཀྱི་ཅིག་ངན་སློང་ལ་སྦྱིན་པ་བཏང་ཡག་ལ་སོགས་པ། དཀོན་མཆོག་ལ་མཆོད་པ་ཕུལ་ཡག་ལ་སོགས་པ། ཟག་བཅས་ཀྱི་དགེ་བ་མཐའ་དག་དེ་ཟག་བཅས་སུ་གྲགས་པ། ད་ཟག་བཅས་རེད་དེ་ཡོད་རེད། བདེན་འཛིན་དེ་ལ་ཡང་གནད་དུ་བསྣུན་མ་ཐུབ་ན་དགེ་བ་གང་བྱས་ཟག་བཅས་དགེ་བ་ཆགས་ཀྱི་ཡོད་རེད། བདེན་འཛིན་དེ་ལ་གནད་དུ་སོང་ནས་བདེན་འཛིན་དེ་ལ་འགུལ་སྐྱོད་ཏོག་ཙམ་ཞིག་བརྒྱབ་ཐུབ་ནས་དེའི་ནང་ན་ང་རང་ཕར་ཏོག་ཙམ་ཞིག་འཛུལ་ཐུབ་ན། རེད་བ། འོ་དེ་ནི་དེ་ཚོའི་དགེ་བ་ག་རེ་བསྒྲུབས་པ་དེ་དངོས་དང་བརྒྱུད་ནས་ཐམས་ཅད་མཁྱེན་པའི་རྒྱུ་རུ་འགྲོ་གི་རེད། ང་ཚོ་གདམ་ཁ་དེའི་ཐོག་ལ་འགྲོ་དགོས་ཀྱི་འདུག་བ། གདམ་ཁ་རྒྱག་ཡ་དེ། ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་དགོས་ཀྱི་ཡོད་རེད། ཚེ་འདི་དང་ཕྱི་མ་ག་རེ་གལ་ཆེ་ཟེར་དུས་ཕྱི་མ་གལ་ཆེ་ཟེར་ཚང་མས་བཤད་ཀྱི་ཡོད་རེད། ད་ནི་ཕྱི་མ་ལ་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཡོད་རེད། དེ་ག་རེ་གདམ་གྱི་ཡིན་ཟེར་དུས་ཐམས་ཅད་མཁྱེན་པ་གདམ་གྱི་ཡིན་ཟེར་གྱི་ཡོད་རེད། འོ་ན་ཐམས་ཅད་མཁྱེན་པ་གདམ་ཡ་ཡིན་ན་དེ་ཡི་རྒྱུ་ལ་བསླབ་ཀྱི་ཡོད་པས་ཟེར་ན་བསླབ་ཀྱི་ཡོད་མ་རེད། དེ་ཡིན་དུས་ང་ཚོ་རེ་བ་དེ་ཆེ་ས་གཅིག་ལ་བརྒྱབ། དམིགས་ཡུལ་དེ་ཆེ་ས་གཅིག་ལ་བཟུང་བྱས་ཡིན་ན་ལག་ལེན་དེ་དེ་དང་མཐུན་པའི་གི་ལམ་ལ་ཡང་འཇུག་མ་ཐུབ་ཡོང་དུས། དེ་ནས་སྐྱེ་བ་ཚེ་རབས་མང་པོ་ཅིག་ལ་ཡ་གནས་གང་དུ་སྐྱེ། ཡུལ་གང་དུ་སྐྱེས་པ་ཡིན་ན་ཡང་ཅིག་གི་སྐྱབས་སུ་མཆིའོ། གསོལ་བ་འདེབས་སོ། བྱིན་གྱིས་བརླབ་ཏུ་གསོལ་ཟེར་ཡ་གཅིག་མ་གཏོགས་རེད་འདུག་བ། རྣམ་པར་གྲོལ་བའི་གི་འབྲས་བུ་དེ་ཐོབ་ཐུབ་ཡ་དཀའ་ལས་ཁག་པོ་ཆགས་ཀྱི་འདུག་རྒྱུ་མཚན་དེ་ཡི་ཕྱིར་ན་ད་རྗེ་བཙུན་མི་ལ་རས་པའི་གི་གསུང་མགུར། གསུང་མགུར་དེ་ཚོ་གྲས་དེ་མང་ཆེ་བ་ད་ལྷག་མཐོང་གི་རྣམ་གཞག་གཙོ་བོ་སྟོན་བསྡད་པའི་གི་ལམ་ཅིག་ཆགས་བསྡད་ཀྱི་འདུག་བ། ང་ཚོ་སེམས་ངོ་བལྟ་ཟེར་གྱི་ཡོད་རེད། སེམས་ངོ་ལ་བལྟ་འོང་ཡ་གང་ཡང་ཡོད་མ་རེད། སེམས་ཀྱི་ངོ་བོ་ག་རེ་བལྟ་དགོས་ཟེར་ན། བདག་མེད་པ་དང་བདེན་པར་མ་གྲུབ་པ། ཟབ་མོ་སྟོང་པ་ཉིད་ཀྱི་གནས་ཚུལ་དེ། ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་སེམས་ཅན་ཐམས་ཅད་ལ་ཡོད་པ་དེའི་ངོ་ལ་བལྟ་དགོས་ཀྱི་ཡོད་རེད། དེ་བལྟ་ཡ་ལ་སྔོན་དུ་སྒྲོ་འདོགས་ཅིག་སྒྲོ་འདོགས་ཅིག་བཅད་མ་ཐུབ་ན། དེ་ག་ཚ་ཁ་ཡིན་མིག་ཡིན་བྱས་ནས་བལྟས་བསྡད་པའི་གི་ང་རང་ཚོ་ལ་ཕན་ཐོགས་ཡོད་མ་རེད།